ད་འཛམ་བུ་གླིང་འདིའི་སྒང་ལ་ད་བུད་མེད་ཀྱི་ཐོབ་ཐང་སྐོར། ཕྱོགས་གཅིག་ནས་རང་དབང་། གཉིས་ནས་ཨ་ནི་བུད་མེད་ཀྱི་ཐོབ་ཐང་། དེ་འདྲས་ཀྱི་ཐོག་ལ་ད་འཛམ་བུ་གླིང་ག་ས་ག་ལ་དེ་འདྲས་ཀྱི་ལས་འགུལ་བྱེད་མཁན་ཡོད་རེད། གང་ལྟར་དོ་སྣང་ཅིག་ཡོང་བསྡད་ཀྱི་ཡོད་རེད། མདོར་ན་ཆོས་བརྒྱུད་ཁག་ཅིག་ཕྲན་བུའི་བོད་ཀྱི་ད་སྐྱེས་པ་ལ་ཡང་ཐོབ་ཐང་ཏོག་ཙམ་མང་ཡོད་པའི་བཟོ་འདྲ་ཅིག་འདི་འདྲས་ཀྱི་ཆོས་བརྒྱུད་ཚོས་ད་རིམ་པས་རིམ་པས་ཀྱིས་ཅིག་དངོས་ཡོད་གནས་ཚུལ་དང་མཐུན་པའི་བུད་མེད་ཀྱི་ཐོབ་ཐང་སྐོར་ལ་ཡང་གསུངས་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ང་རང་ཚོ་བོད་པ་སྤྱི་ཡོངས་ཀྱི་ཆ་ནས་ཕལ་ཆེར་ཅིག་ད་བོད་ཀྱི་རིག་གཞུང་བརྩིས་པ་ཡིན་ན་ད་གལ་ཆེ་ད་སངས་རྒྱས་པའི་ཆོས་ཆགས་བསྡད་ཡོད་རེད། སངས་རྒྱས་པའི་ཆོས་ཀྱི་ནང་ནས་གང་ལྟར་ཕོ་མོ་འདྲ་མཉམ་ཙམ་དུ་མ། མི་ཕོ་མོ་འདྲ་མཉམ་ཙམ་དུ་མ་ཟད་པའི་སེམས་ཅན་ཐམས་ཅད་ཟེར་ང་ཚོ་ཟེར་བསྡད་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ཕ་གི་བུད་མེད་ཀྱི་ཐོབ་ཐང་སྐོར་ལ་ཆ་བཞག་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགེ་སློང་མ་གནང་བྱས་བྱུང་བ་རེད། དགེ་སློང་ཕ་མ་གཉིས་དེ་ག་འདི་ཚོགས་གཙོས་གསུངས་པ་ནང་བཞིན་རེད། འཁོར་རྣམ་བཞི་ཟེར་ཙ་ནས་དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས་བྱས་ནས་ད་ག་འདྲ་བའི་འདྲ་མཉམ་གྱི་རྣམ་པ་ཤུགས་ཆེན་པོ་འདུག་བ། ད་བོད་ལ་ཡང་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཨ་ནི་དགེ་སློང་མ་སྒྲུབ་པ་ལ་ཡང་མཁན་མོ་དགོས་ཀྱི་ཡོད་རེད། ད་ཨ་ནི་མཁན་མོ་དེ་བོད་ལ་ཡང་རྒྱ་གར་ནས་ཕེབས་མ་ཐུབ་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་ཨ་ནི་ཉི་མའི་ཕུན་ཚོགས་ཀྱི་ད་སྡོམ་རྒྱུན་བཤད་དགོས་ཟེར་ན་ཏོག་ཙམ་དཀའ་ངལ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ད་ང་ཚོ་ད་དགེ་སློང་མ་ད་སྒྲུབ་ཡག་དེ་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད་མ་གཏོགས། གཞན་སྤྱི་ཡོངས་ཀྱི་ཆ་ནས་གང་ལྟར་ད་བཅོམ་ལྡན་འདས་ཀྱིས་ཕོ་མོ་འདྲ་མཉམ་གནང་བསྡད་པ་ཞིག་གསལ་པོ་རེད་ཤག་ད་ཅིག་ཡང་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ནང་ལ་སྤྱིར་ཨ་ནི་ཅིག་དགེ་སློང་ཕ་དང་རབ་བྱུང་ཕ་དེ་ཏོག་ཙམ་ཡར་གོང་ལ་བརྩི་ཡག་བཟོ་འདྲ། ད་ག་ནང་བཞིན་གྱི་རྣམ་སྨིན་ཡོན་ཏན་བརྒྱད་ཟེར་ཙ་ནས་ཨ་ནི་སྐྱེས་པ་ཡིན་པ་ཟེར་ཡག་དེ་འདྲའི་གི་ཡོད་རེད་ད། འདི་གི་དེ་ཡང་ཁོ་སྤྱི་ཚོགས་ནང་གི་གནས་སྟངས་དང་དེ་འདྲའི་གི་ཐོག་ནས་ཕལ་ཆེར་ཤུགས་རྐྱེན་ཡོད་ས་རེད། ཨ་ནི་གཉིས་ནས་ཅིག་གི་སྐྱེས་པ་ཕོ་ལུས་བྱས་ནས་ང་ཚོ་དེ་འདྲ་བཤད་བསྡད་ཡ་དེ་གང་ལྟར་སྤྱིར་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་གི་སྐྱེས་པ་ཕོ་ལུས་སྟོབས་ཆེ་ཡོད་པ་ཡིན་དུས་ཙང་ནས་ཅིག་གི་དཔེར་ན་འཛིང་རེས་བཏང་དགོས་བྱུང་ནས་ཕལ་ཆེར་སྐྱེས་པ་ཚོ་ཤུགས་ཆེ་ཡོད་བཟོ་འདྲ་ཅིག་དེ་འདྲའི་གི་ཐོག་ནས་ཕལ་ཆེར་ཡོང་གི་ཡོད་ས་རེད། ད་ཡང་ཚུར་དེ་ཅིག་སེམས་པ་བཟང་པོ་བྱེད་ཡ་ཅིག་དེ་འདྲའི་སྐད་ཆ་བཤད་ཙ་ནས་ང་རང་ཚོ་ནམ་རྒྱུན་ཁ་རྒྱུན་ཁོ་ར་མ་རྒན་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། མ་རྒན་སེམས་ཅན་ཐམས་ཅད་ཟེར་ལབ་པ་མ་གཏོགས་ཕ་རྒན་སེམས་ཅན་ཐམས་ཅད་ཟེར་གྱི་མི་འདུག་པ། རེད་པ། ང་ཚོ་ཚིག་ཁོ་ར་མ་རྒན་ཟེར་ལབ་ན་ཅིག་སེམས་ལ་ཡ་ཅིག་དངོས་གནས་ཅིག་གྱོང་པོ་ཡོང་བསྡད་ཡ་ཅིག་ཕ་རྒན་ཟེར་ལབ་ན་ད་ཅིག་ཆད་ལས་རྒྱག་སའི་བཟོ་འདྲ་ཅིག་ཆགས་བྱས། ས་དེ་འདྲ་ཡིན་དུས་གང་ལྟར་ཅིག་བུད་མེད་ཀྱི་རྟེན་འདི་ད་ཁོ་རང་བཞིན་གྱི་ལུས་ཀྱི་གྲུབ་ཆའི་སྟེང་ནས་ཅིག་ཕྲུ་གུ་ཆུང་ཆུང་སྒང་ནས་ད་ཕ་གིའི་མངལ་ལ་ཉར། དེ་ནས་ཨ་ནི་རྦད་དེ་ནུ་ཞོས་བསྐྱངས་བྱས་དེ་འདྲ་ཞིག་གི་ཁོ་རང་ཆོས་ཉིད་ཀྱི་ཐོག་ནས་འགྲོ་བསྡད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་ལུས་ཀྱི་གྲུབ་ཆའི་སྟེང་ནས་བུད་མེད་འདི་ཅིག་གི་བརྩེ་བ་ཤུགས་ཆེ་ཡོད་བསྡད་པ་ཞིག་ཕལ་ཆགས་བསྡད་ཡོད་རེད། བྱས་ནས་ཨ་ནི་ཚན་རིག་པའི་ཉམས་ཞིབ་བྱེད་མཁན་ཚོས་བུད་མེད་ཀྱི་ལུས་ཀྱི་གྲུབ་ཆའི་སྟེང་ནས་གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་སྐྱེ་ཡ་དེ་ཤུགས་ཆེ་འདུག་ཟེར་ནས་ཚན་རིག་པས་དེ་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་པའི་ད་གཞུང་གི་ནང་ལ་ཡར་འདུག་རིམ་པར་ཡར་མཐོ་རུ་འདུལ་བའི་ཁ་ཐུག་ལ་ཡར་ཕྲན་བུ་ཅིག་ད་འདུལ་བ་དང་ཅིག་ཐེག་པ་ཐུན་མོང་ཟེར་ནས་བཤད་པ་ཡིན་ན་ཕལ་ཆེར་སྐྱེས་པ་ལ་ཡར་གཙོ་བོ་རུ་བརྩིས་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲའི་ཅིག་གི་ཤུགས་རྐྱེན་ཞིག་ཡོད་པ་བྱས། དེ་འདྲའི་གི་ད་དགག་བྱ་ཞིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་ཨ་ནི་སྔགས་ཀྱི་སྡོམ་པའི་ནང་ལྷག་པར་སྔགས་ཀྱི་སྡོམ་པའི་ནང་སླེབས་དུས་ཙང་ནས་རྩ་ལྟུང་14། ཨ་ནི་བུད་མེད་ལ་སྨོད་ན་རྩ་ལྟུང་ཟེར་གསུངས་པ་རེད། ད་དེ་ཁོ་དམིགས་བསལ་གྱི་དེ་ག་ཚོད་དོ་སྣང་ཞིག་གནང་འདུག་ག་རེད་བ། ཁོ་སྤྱིར་བཏང་གི་ད་མི་སུ་ལ་སྨོད་ནའི་སྐྱོན་ཡོད་ཟེར་བ་ཡིན་ན་སྐྱེས་པ་ལ་སྨོད་ནའི་རྩ་ལྟུང་བུད་མེད་ལ་སྨོད་ནའི་རྩ་ལྟུང་ཟེར་གསུང་ཆོག་གི་རེད་བ། དེ་བྱེ་བྲག་ཏུ་བུད་མེད་ལ་སྨོད་ན་རྩ་ལྟུང་ཟེར་གསུང་ཡ་དེ་ཁོ་དེ་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཡ་ཕྲན་བུ་ཅིག་གི་ད་ཕོ་མོའི་ རྣམ་དབྱེ་རུ་ཕྲན་བུ་ཅིག་ད་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲ་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དམིགས་བསལ་བྱས་ནས་བུད་མེད་ལ་སྨོད་ན་རྩ་ལྟུང་ཞེས་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ངོས་ནས་འོ་ད་སྤྱིར་ང་ཚོ་བོད་པའི་ནང་ལ་སྤྱི་ཡོངས་བྱས་ན་ཨའུ་ཙི་རེད། དེ་འདྲའི་གལ་ཡོད་མ་རེད། རེད་དེ་ཡིན་ནའི་ད་དུང་ཕ་གི་དམིགས་བསལ་གྱི་ཡ་ཅིག་ཕ་གི་དོ་སྣང་ཟེར་ནས་མི་འདུག་སློབ་གསོ་ཟེར་ནས་མི་འདུག་དེ་འདྲའི་གི་མིག་ལྟོས་བཟང་པོ་ཡོང་ཡག་གི་ལས་འགུལ་སྤེལ་དགོས་ཡ་དེ་ཁོ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་དེ་རིང་དེ་བོད་ཀྱི་བུད་མེད་ཀྱི་ཉིན་མོ་ཟེར་ནས་བུད་མེད་ཉིན་མོ་ཟེར་ནས་ཟེར་ཡ་དེ་ཁོ་གནད་འགག་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ད་ཨེན་ད་གིན་ཡང་ད་གསུང་བཤད་གནང་མཁན་ཚོས་གསུངས་སོང་། ད་གང་ལྟར་འཛམ་བུ་གླིང་འདི་ད་དེ་ང་ཚོ་ཆ་བཞག་ན་ད་ལྟ་རང་ང་ཚོ་དེ་ད་ཁ་སང་ཁ་ཉིན་གནམ་ཆར་པ་ར་བཏང་གཅིག་བྱས་བྱས་གནམ་གྲང་མོ་ཆགས་བྱས་མགོ་ཏོག་ཙམ་འཁྱག་གི་ཡོད་རེད་ད། མ་གཞི་ང་ཚོ་གྲྭ་པའི་མགོ་དེ་མཁྲེགས་པོ་དགོས་པ་རེད། ག་རེ་ཟེར་ལབ་ན་དགུ་དང་པོ་ས་གས། དགུ་གཉིས་པ་རྡོ་གས། དགུ་གསུམ་པ་བཙུན་པའི་དབུ་གས་ཟེར། དགུ་གསུམ་པ་དེ་གྲང་ཤོས་རེད་པ། དེ་དུས་བཙུན་པའི་མགོ་གས་ཡག་གི་ཉེན་ཁ་ཡོད་རེད་མ་གཏོགས་དགུ་དང་པོའི་ཁ་ཐུག་འདུག་བསྡད་ཐུབ་པ་རེད། དགུ་གཉིས་པ་འདུག་བསྡད་ཐུབ་པ་རེད། ས་གས་ཀྱི་ཡོད་རེད། རྡོ་གས་ཀྱི་ཡོད་རེད་དེ་ཡིན་ནའི་བཙུན་པའི་དབུ་གས་ཀྱི་ཡོད་མ་རེད། བོ་ཤོག་རུ་འདུག་ཤེས་ཀྱི་ཡོད་རེད་དེ། ད་དངོས་ཡོད་གནས་ཚུལ་ཡ་ད་ང་ཚོ་བཙུན་པ་ཚོ་འདུག་སེམས་ཐག་ད་བསྡད་དགོས་ཀྱི་ཡོད་རེད། བྱས་གང་ལྟར་ཡང་ཉིན། ང་ཚོ་བོད་པའི་ད་སྤྱི་ཡོངས་ཀྱི་ཕལ་ཆེར་དངོས་གནས་དེ་འགྲོ་སྟངས་དེ་ཕལ་ཆེར་ཡག་པོ་རེད་ཤག་ད་ད་དུང་ང་ཚོ་དེ་དོན་གཉེར་དང་དོ་སྣང་བྱེད་དགོས་ཡ་ཅིག་རེད། ཨིན་དེ་ནས་ད་ང་ཚོ་རྒྱ་གར་སླེབས་ནས་ཕྱོགས་གཅིག་ནས་ད་ངས་འདི་བཤད་པ་དེ་ཡིན། ད་ཙ་འདི་གནམ་གྲང་མོ་རུ་གཅིག་གཅིག་མ་གཏོགས་གང་ལྟར་ད་ང་ཚོ་དེ་དངོས་གནས་དྲང་གནས་ཞི་བདེ། པའི་བསམ་བློའི་ནང་ལ་པའི་ལྷོད་ཤིག་གི་སྡོད་ཡག་ཅིག་གི་འདི་འདྲ་ཅིག་ང་ཚོ་བསྡད་བསྡད་ཡོད་རེད་ད། རེད་དེ་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་མི་གཅིག་གྱུར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་འཛམ་བུ་གླིང་འདིའི་སྒང་གི་རླུང་འཐེན་མཁན་གཅིག་གྱུར་ཡིན་བསྡད་མཁན་གྱི་ནང་ལོགས་ལ་ད་ཨ་ཧྥེ་རི་ཁའི་ནང་ལ་ལྟོས་ད། མུ་གེ་ཤི་མཁན་ག་འདྲ་འདུག་ག་ཨ་རབ་ནང་ལ་གསོད་རེས་ག་ཚོད་གཏོང་གི་འདུག་ག་ད་དེ་ཆ་ཅན་སོ་རེ་ལས་ད་རྩི་ཤན་ཐག་མི་འདུག་ག་ད་མིས་མི་བསད་ཟེར་དེ་ད་ཅིག་བློ་ཡུལ་ལས་འདས་པ་རུ་ཅིག་ཨེ་འདི་གཉིས་ནས་ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ད་གསོད་རེས་གཏོང་ཡག་ཟེར་མཁན་དེ་ད་བསམ་ཡུལ་ལས་འདས་པ་ཅིག་རེད་པ། ད་ཅི་འདུག་སེ་གཡུག་བཞག་རེད་པས་ལབ་ན་རྩ་ནས་མ་རེད་ད། གང་ལྟར་འཛམ་བུ་གླིང་འདིའི་སྒང་གི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཨ་ནི་ཞེ་སྡང་གི་རང་བཞིན་ཡིན་པ་ཡིན་ན། ཁོང་ཁྲོའི་རང་བཞིན་ཡིན་པ་ཡིན་ན་ཨ་ནི་ཞེ་པོ་བཟོ་བཅོས་བྱ་ཡ་ཡོད་མ་རེད། རེད་དེ་ཡིན་ནའི་ད་ཚན་རིག་པ་གཅིག་མིའི་གཤིས་ཀ་ཆུང་ཆུང་སྒང་ནས་ག་འདྲ་ཡོང་གི་ཡོད་མེད་ཉམས་ཞིབ་བྱས། ཨ་ནི་གཟུགས་པོའི་འཕྲོད་བསྟེན་གྱི་ཐོག་ལས་བསམ་བློའི་འགྲོ་སྟངས་ཀྱི་ཐོག་ནས་ཁྱད་པར་ག་འདྲ་ཡོང་གི་ཡོད་མེད་ཞིབ་འཇུག་བྱས་ནས་ཡོང་དུས་ཚན་རིག་པས་སྡོམ་རྒྱག་ཡ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཤག་ཅེས་ཟེར་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་རྙོག་དྲ་མང་པོ་ཡོང་བསྡད་པ་དེ་ཡིན་དེ་བྱམས་བརྩེའི་རང་བཞིན་ཁོ་ཡང་མངོན་མ་ཐུབ་པ་བྱས་བྱས། འཕྲལ་སེལ་གྱི་ཅིག་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བློ་བཏང་བསྡད་ཡ་ཅིག་དང་ཅིག་དངུལ་དང་དབང་ཤུགས་དང་དེ་འདྲ་རྐྱང་རྐྱང་བསམ་བློ་བཏང་བསྡད་དུས་ཙང་ནས་ཨེ་ནི་ཆགས་སྡང་གཉིས་པོ་དེ་ལ་ལས་ཀ་གོ་སྐབས་ཡོང་གི་ཡོད་རེད། ཤེས་སོང་ང་། ད་ཏོག་ཙམ་བསམ་བློ་ཕར་གཏོང་རིང་དུ་བཏང་ནས་ཅིག་སེམས་ཀྱི་བདེ་སྐྱིད། སེམས་ཀྱི་ཞི་བདེ་ཟེར་དེའི་སྒང་སླེབས་དུས་ཙང་ནས་ཆགས་སྡང་གཉིས་ལ་ལས་ཀ་ཡོད་མ་རེད། ཆགས་སྡང་གཉིས་ཀྱིས་གནོད་སྐྱེལ་གྱི་འདུག་ག་བྱམས་བརྩེས་སེམས་ཀྱི་ཞི་བདེ་བཟོ་གི་འདུག་ག་དེ་ཚན་རིག་པས་བཤད་ཀྱི་འདུག་ག་དངོས་ཡོད་གནས་ཚུལ་ལ་ཡ་ཇི་ཙམ་གྱི་བྱམས་བརྩེ་ཤུགས་ཡོད་པའི་ཚོད་ཀྱིས་ལུས་པོའི་བདེ་ཐང་ཡག་ག་ཡོད་རེད། ཡང་ནས་ཡང་དུ་ཞེ་སྡང་སྐྱེས། ང་རྒྱལ་སྐྱེས། ཕྲག་དོག་སྐྱེས་བྱས་པ་ཡིན་ན་གཟུགས་པོ་ལ་གནོད་ཀྱི་ཡོད་རེད། ཆོས་སྐད་ཆ་མ་རེད་ད། སྐྱེ་བ་ཕྱི་མའི་སྐད་ཆ་མ་རེད། ད་ལྟ་ད་ལྟ་རང་དངོས་གནས་ཅིག་ལུས་པོ་བདེ་ཐང་ཡོང་ཡ་ཅིག་ད། ཅིག་ཚེ་རིང་པོ་སྡོད་ཀྱི་འདུག་ན་སེམས་པ་བཟང་པོ་བྱེད་དགོས་རེད། ད་འདི་འདྲ་ཡིན་དུས་ཙང་ནས་ད། དེ་རིང་ཁ་སང་འཛམ་བུ་གླིང་ད་ཞེ་སྡང་གི་ད་དཔེ་ཅིག་གི་ཐོབ་ཐང་རོ་ཆ་ཚང་ལེན་བྱས་རྙོག་དྲ་ཞེ་པོ་བཟོ་གི་འདུག་ཞེ་སྡང་དང་འདོད་ཆགས་གཉིས་པོ་འདི་གི། ད་དེ་འདྲའི་གི་འཛམ་བུ་གླིང་འདི་དམག་བརྒྱབ་ནས་འཚེ་བ་ཉུང་རུ་བཏང་ཐུབ་ཡ་ཡོད་མ་རེད། རྒྱུ་ཅ་ལག་ཡར་རྒྱས་བཏང་ནས་ ཞི་བདེ་ཉོ་ཡག་ཡོད་མ་རེད། ཞི་བདེ་སེམས་སྟེང་བཟོ་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་ཞི་བདེ་བཟོ་ཡག་ཟེར་ཡག་དེ་བྱམས་བརྩེའི་ཞི་བདེ་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ཆོས་དད་ཡོད་ནའི་རེད་མེད་ནའི་རེད། གང་ལྟར་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེའི་དེ་ད་བྱམས་བརྩེ་ཡར་རྒྱས་གཏོང་ཡག་ཅིག་གི་དེའི་ཚན་རིག་གི་རྒྱབ་རྟེན་བྱས་ནས་ཨེ་ནི་བྱམས་བརྩེ་ཡར་རྒྱས་གཏོང་ཡག་ཅིག་གི་ཅིག་གི་ཐོག་ནས་ཨེ་ནི་ད་ལྟའི་ང་ཚོ་ཅིག་གི་དངོས་གནས་དྲང་གནས་ཀྱི་སེམས་སྐྱོ་དགོས་ཡག་གི་གནས་ཚུལ་འདི་རིམ་པས་རིམ་པས་ཀྱིས་ཨེ་ནི་སེལ་ཐུབ་ཡག་གི་རེ་བ་ཅིག་འདིའི་ཐོག་ལ་རྒྱག་ཡག་འདུག་མ་གཏོགས་གཞན་སྨོན་ལམ་རྒྱབ་ནས་འགྲུབ་ཡག་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ནས་འཛམ་བུ་གླིང་འདི་ངས་ནམ་རྒྱུན་རྟག་པར་འདི་ཟེར་གྱི་ཡོད། དུས་རབས་20་པ་འདི་དམག་འཁྲུག་བརྒྱབ་པའི་དུས་རབས་ཆགས་པ་རེད། ད་ང་ཚོ་དུས་རབས་21་པ་འདི་མུ་མཐུད་ནས་དམག་འཁྲུག་བརྒྱབ་བསྡད་བྱས་ན་སུ་གཅིག་ལ་བདེ་སྐྱིད་ཡོང་ཡག་གང་ཡང་མི་འདུག་ག་ཁོར་ཡུག་ལ་ཞེ་པོ་ཅིག་གནོད་ཀྱི་འདུག་ག་དཔལ་འབྱོར་ལ་གནོད་ཀྱི་རེད་པ། ད་ལྟ་ཨ་ཧྥེ་རི་ཁའི་མི་མུ་གེ་ཤི་ཡ་དེ་ཚོ་གྲས་མང་པོ་ཅིག་དམག་ལ་དང་དོད་བྱས། དམག་གི་ཐོག་ལ་འགྲོ་སོང་བཏང་། ཨེ་ནི་ཆགས་སྡང་གི་བློས་ཨེ་ནི་མི་མང་གི་ཅིག་བདེ་སྡུག་ལྷོད་ཡངས་བཏང་བྱས་ད་ཡོང་བསྡད་ཀྱི་འདུག་ག་མ་གཞི་གནམ་གྱི་ཆ་ཐན་པ་བསྟན་བྱས་དེ་འདྲ་གི་ཐོག་ནས་དཀའ་ངལ་འཕྲད་པ་རེད་དེ། ཅིག་བྱམས་བརྩེ་དང་སྤྱི་སེམས་ཀྱི་འཁྱེར་ནས་ཞི་བའི་འཛུགས་སྐྲུན་གྱི་ལས་ཀ་བྱས་པ་ཡིན་ན་དེ་འདྲ་གི་མུ་གེ་ཡོང་གི་མ་རེད། ཕལ་ཆེར་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་དུས་རབས་21་པ་དེ་བྱམས་བརྩེ་ལྡན་པའི་དུས་རབས་21་པ་ཅིག་ད་ང་ཚོ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ང་ཚོ་མི་ཚང་མ་ལོ་ང་ཚོ་དེ་ཡོད་བསྡད་པའི་མི་དེ་ཡོད་དེ་ད་དེ་དངོས་སུ་མེད་ན་ཡང་ད་འདི་རླུང་འཕྲིན་དང་དེ་འདྲ་གི་ཐོག་ནས་གོ་བསྡད་མཁན་མི་མང་པོ་ཡོང་གི་འདུག་ང་ཚོ་ཚང་མ་ལོ་དུང་ཕྱུར་70་དོན་གྲངས་ཡོད་པའི་ནང་གི་ང་ཚོ་ཆ་ཤས་ཤིག་རེད་པ། ག་ཚོད་ཐུབ་ཐུབ་ཀྱིས་སོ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 ས་ཅིག་བྱམས་བརྩེ་ཡར་རྒྱས་གཏོང་ཡ་དེ་འདྲ་ཞིག་གི་འབད་རྩོལ་ཞིག་བྱེད་ཀྱི་ཡིན་ན་ཁོ་ག་ལ་གང་འཚམ་ཞིག་གི་ཕན་ཐོགས་ཡོང་གི་རེད་པ། ཤེས་སོང་ཨ། ཨ་ནི་ཕྱོགས་གཉིས་ནས་ང་ཚོ་བོད་པའི་གོམས་གཤིས་ལ་ཡ་བྱམས་བརྩེ་ཕལ་ཆེར་ཡོད་རེད། རེད་པ། འབུ་སྲིན་མ་གསོད་ཡག་བཟོ་འདྲ་ཅིག་སྲོག་ཆགས་གཞན་དག་གི་ཚོགས་ལ་ཡ་འཚེ་བ་མི་བྱེད་ཡ་དེ་ང་ཚོ་གོམས་གཤིས་ལ་ཡོད་པའི་བཟོ་འདྲ་ཅིག་རེད། བྱས་ཙང་ད་དེ་ཚོའི་གྲས་དེ་ང་ཚོ་ཅིག་འདི་ཡོད་བསྡད་པ་དེ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་བདག་པོ་བརྒྱབ་པའི་ཐོག་ལ་གཞན་དག་ལ་ཡང་ཕར་ཏོག་ཙམ་ཁྱབ་སྤེལ་བྱེད་ཐུབ་ཡ་ད་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་རིགས་ཀྱི་བྱམས་བརྩེའི་གོམས་གཤིས་ཡོད་བསྡད་མཁན་འཛམ་བུ་གླིང་འདིའི་ཕྱོགས་དང་མཚམས་ག་པར་བསྡད་ཡོད་ནའི་ག་ཚོད་ཐུབ་ཐུབ་ཀྱིས་བྱམས་བརྩེ་ཡར་རྒྱས་གཏོང་ཡ། བྱམས་བརྩེ་གོང་འཕེལ་གཏོང་ཡ། ནང་པའི་ཆོས་སྤེལ་ཡ་གལ་ཆེན་མ་རེད། རང་བཞིན་ལྷན་སྐྱེས་ཀྱི་མིའི་བཟང་པོའི་ཡོན་ཏན་དེ་སྤེལ་ཡ། དེ་ང་ཚོ་ཚང་མས་བསམ་བློ་བཏང་དགོས་ཀྱི། ཅིག་ང་རའི་ངོས་ནས་འོ་ད་ག་ཚོད་ཡོང་བྱེད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་དེའི་ནང་ལ་ཨེ་ནི་ཨ་ད་ཟེར་ཡག་གི་བུད་མེད་ཀྱི་ལུས་རྟེན་འདི་ཁོ་རང་དམིགས་བསལ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བུད་མེད་ཚོས་བྱམས་བརྩེ་གོང་འཕེལ་གཏོང་ཡག་ལ་ཡ་ཁོ་རང་དམིགས་བསལ་གྱི་ཡང་ཁོ་རང་བོད་ཀྱི་ནུས་པ་ཐོན་ཐུབ་ཡག་ཅིག་དང་ཁོ་འབྲེལ་བ་ཡོད་བསྡད་པ་ཅིག་རེད། དེ་འདྲ་ཅིག་ཡོང་བ་ལ་སྤྱི་ཚོགས་ནང་ལོགས་ལ་བུད་མེད་ཀྱི་མཐོང་ཡག་སླེབས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཡང་འདི་ལས་འགུལ་འདི་ཚོ་བྱས་ཏེ་ཁོ་གནད་འགག་ཆེན་པོ་རེད་ཤག་ཤེས་སོང་ཨ། འདི་ནས་ད་ང་རྒྱ་གར་སླེབས་ནས་དང་པོ་དེ་ད་སངས་རྒྱས་ཀྱི་ཆོས་དེ་ཅིག་ངས་ད་གིན་འགྲེལ་བཤད་རྒྱག་ཡ་དེ་རེད། སེམས་དུལ་དགོས་ཡ་ཅིག་རེད། དེ་སེམས་ཀྱི་ཐབས་ཤེས་ཀྱི་ད་རྟོགས་པ་ཟེར་ནས་མི་འདུག་ག་ད་དེ་འདྲས་ཀྱི་བསམ་བློའི་ཐོག་ནས་སེམས་ལ་བསྒྱུར་བཅོས་གཏོང་ཡ་ཅིག་རེད། དེ་འདྲས་ཡིན་དུས་དེ་ཡོང་བ་ལ་སློབ་སྦྱོང་དགོས་རེད། དད་པ་ཡོད་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། སློབ་སྦྱོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ང་དེ་རྒྱ་གར་ལ་59་ལོ་སླེབས་པ་རེད། 60་ནང་དེ་བ་ནས་ད་སློབ་གཉེར་རྒྱབ་དགོས་རེད་ཟེར་ནས་ངས་དེ་འབོད་སྐུལ་བྱས་པ་རེད། དེ་སྔ་ང་རང་ཚོའི་དགོན་པ་ཅིག་ཆོ་ག་འདོན་བསྡད་ཡ་ར་བོ་ཅིག་སྔགས་ཀྱི་ཆོ་ག་དེ་འདྲ་མང་པོ་འདོན་བསྡད་ཡ་མ་གཏོགས་དམིགས་བསལ་གཞུང་སློབ་སྦྱོང་བྱེད་ཡ་མེད་དེ་ང་ཚོའི་གྲས་ད་སློབ་སྦྱོང་བྱེད་དགོས་རེད་ཟེར་ནས་ངས་དེ་འབོད་སྐུལ་བྱས་པ་ཡིན། དེ་དང་ཆབས་ཅིག་བཙུན་མ་ཚོ། སྤྱིར་བུད་མེད་ཀྱི་ནང་ལོགས་ལ་ཆོས་དད་དེ་ཤུགས་ཆེན་པོ་ཡོང་གི་འདུག་ག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨེ་ནི་གར་ཞ་ཁུ་ནུ་ལ་དྭགས་སྤྱི་དེ་བ་ངས་ཆོས་འབྲེལ་འདི་བྱས་བྱེད་དུས་ཙང་ནས་བུད་མེད་མང་པོ་ཞིག་ཡོང་གི་འདུག་ག་སྐྱེས་པ་ཚོ་ཡང་དེ་བ་ཅིག་ལས་ཀ་འབྲེལ་དག་ཅིག་བྱས་ནས་ཏོག་ཙམ་ཉུང་བ་འདུག་ག་ཆོས་དད་ཤུགས་ཆེ་འདུག་ཆོས་དད་ཤུགས་ཆེ་ཡོད་དེ་ངས་དེ་འདྲས་ཀྱི་ད་བུད་མེད་ཀྱི་ཨེ་ནི་ཚོས་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་བཞག་མེད་བསྡད་པའི་བཟོ་འདྲ་མིག་ལྟོས་མེད་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་དེ་ཡག་པོ་མི་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བཙུན་མའི་དགོན་པ་ཚོས་ད་དཔེ་ཆ་ལྟ་དགོས་ཀྱི་འདུག་གཞུང་ཆེན་ལྟ་དགོས་ཀྱི་འདུག་ཟེར་འདུག་སེ་འབོད་སྐུལ་བྱས་པ་རེད། འབོད་སྐུལ་བྱས་ནས་ད་ཧ་ལམ་ལོ་ད་30་ཟ་མ་ཙམ་ཕྱིན་ཡོད་རེད། ཨེ་ནི་འབོད་སྐུལ་བྱས་པ་ནང་བཞིན་གྱི་རབ་བྱུང་མ་ཚོས་དངོས་གནས་རང་དཀའ་ལས་བརྒྱབ་ནས། དཔེ་ཆ་བལྟས་བྱས་ད་ལོ་20་རྩ་གྲངས་དཔེ་ཆ་བལྟས་ནས་ད་དགེ་བཤེས་མའི་དམ་བཅའ་བཞག་ནས་ད་དགེ་བཤེས་མའི་མིང་ཐོབ་པ་བྱུང་ཡོད་རེད། ད་དགེ་བཤེས་མའི་མིང་ཙམ་སྐད་ཆ་མ་རེད། ད་སོ་སོ་ཤེས་ཚད་ཡོད་དུ་ད་ངས་ངོ་ཤེས་པ་དེ་འདྲས་རབ་བྱུང་མ་དེ་འདྲས་ཁ་ཤས་ཡོད། ཅིག་སློབ་གྲྭའི་དགེ་རྒན་བྱེད་མཁན་དེ་འདྲས། གཞིས་ཆགས་སློབ་གྲྭ་ཁག་སློབ་གྲྭ་དེ་འདྲའི་དགེ་རྒན་བྱེད་མཁན། སྤུ་གུ་ཚོ་མི་རྟགས་གསལ་བསླབ་བྱས་ཞེ་དྲག་ཡག་པོ་བྱས་ཤག་དངོས་གནས་ཅིག་རྗེས་སུ་ཡི་རང་མངོན་པར་བསྟོད་ཡག་དེ་འདྲའི། ཁ་སང་དགེ་བཤེས་མ་བཞག་མཁན་གྲས་ལས་དེ་སླེབས་བསྡད་ཤག་བྱས་ཙང་དེ་འདྲ་ཡིན་དུས་ད་དུང་ད་སོ་སོ་ཤེས་ཚད་ཡོད་རེད། ཨེ་ནི་དགེ་བཤེས་མའི་ཆེད་མིང་ཞིག་ཡོད་རེད། ད་དེ་འདྲ་གི་ཐོག་ནས་བྱས་ནི་ད་དུང་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་བྱམས་བརྩེ་རྩ་བ་ལ་བཞག་པའི་སངས་རྒྱས་ཀྱི་ཆོས་ཀྱི་ཅིག་གི་ལྟ་གྲུབ་དེ་ཚོའི་གྲས་དེ་ཅིག་གི་ཤེས་ཚད་གོང་མཐོར་སྤེལ་ཡག་དེ་འདྲ་གི་ཐོག་ལ་ཤུགས་རྒྱབ་ཐུབ་ན་དཔེ་གལ་ཆེན་པོ་འདུག་ད་ག་ཡོད་བསྡད་པའི་ཅིག་གི་རབ་བྱུང་ཡིན་མིན་ལ་མ་ལྟོས་པའི་སྐྱ་བོ་ཕོ་མོ་ཚོས་ཅིག་གི་ནང་ཆོས་སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད། ཨ་ནི་བོད་ནང་གི་རྒྱ་ཆེ་མི་མང་ཆ་བཞག་ནས་ཆོས་དད་ཤུགས་ཆེན་པོ་ཡོད་རེད། ཡོད་རེད་དེ་ཅིག་སློབ་སྦྱོང་བྱེད་ཡག་གི་ཐོག་ལ་ཡ་དེ་སྔ་འཐུས་ཤོར་ཞེ་དྲག་ཕྱིན་ཤག་ཅིག་མི་བླ་མ་གོང་མ་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད་དེ། ཁོ་མང་ཚོགས་ཤེས་ཡོན་མེད་མཁན་དེ་དེ་དང་བསྟུན་པ་ཅིག་གིས་ཨེ་ནི་སྟབས་བདེ་པོ་ཞིག་གསུངས་བཞག་ཞིག་མ་གཏོགས་མང་ཚོགས་ཤེས་ཡོན་མེད་མཁན་དེ་ཤེས་ཡོན་ཡར་རྒྱས་གཏོང་ཡག་གི་ཐོག་ལ་ཞེ་དྲག་འབད་བརྩོན་གནང་མི་འདུག་ག་ད་དེང་སང་རྒྱ་མིས་ང་ཚོ་འཐབ་འཛིང་གཏོང་ཡག་བྱེད་པ། བྱས་ཙང་ཀ་འཐབ་འཛིང་གཏོང་ཡག་གི་དུས་ཚོད་སླེབས་པ་ཡིན་ན་འཐབ་འཛིང་གཏོང་དགོས་རེད་ཤག་སྔ་མོ་ང་ཚོ་ཅིག་དགོན་ཁག་ཚོས་ཅིག་བླ་མ་དང་ཅིག་མཁན་པོ་ཚོས་ཅིག་སོ་སོའི་གདན་ཐོག་འདི་ཟིན་མང་ཚོགས་ལ་མ་ཞེད་སྣང་སྐུལ་ཡག་གི་ཆོས་རེད་འདུག་བཤད་པ་མ་གཏོགས་ཅིག་གཏིང་ཟབ་པོའི་འགྲེལ་བཤད་རྒྱག་གི་མི་འདུག་བ། བྱས་ཙང་མང་ཚོགས་ཀྱིས་དེ་མ་ཤེས་པ་བྱས། ད་འདི་ང་ཚོ་འདས་པའི་དུས་ཚོད་རེད། འདི་རྗེས་ལུས་རེད། རྗེས་ལུས་ཡིན་ན་ང་ཚོ་སྔར་ལམ་ཡིན་ཟེར་ད་ཡོད་མ་རེད། རྗེས་ལུས་ག་དུས་ཡིན་ནའི་སེལ་དགོས་རེད། ཨེ་ཙི་ང་ཚོ་སྔར་ལམ་ཟེར་ནས་རྟག་པར་བསྡད་པ་ཡིན་ན་ང་ཚོ་སངས་མ་རྒྱས་ན་ཡག་གི་རེད། ཨེ་སྔར་ལམ་རང་བྱས་བྱས་ཉོན་མོངས་དུག་གསུམ་གྱི་གཞན་དབང་བྱས་འདུག་སེ་ད་བར་དུ་འདུག་སེ་བསྡད་པ་རེད། ད་ད་དུང་ཡིན་ནའི་ཉོན་མོངས་དུག་གསུམ་གྱི་ཨེ་ནི་བྲན་གཡོག་ལ་ཕྱིན་པ་ཡིན་ན་སྔར་ལམ་བསྡད་པ་རེད། ད་ང་ཚོ་འདི་གསར་བརྗེ་བྱས་ནས། ཉོན་མོངས་དུག་གསུམ་ལ་སྐྱོན་བལྟས། ཉོན་མོངས་དུག་གསུམ་དགྲ་ལ་བལྟས། དེའི་ལྡོག་ཕྱོགས་ཀྱི་གཉེན་པོ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ནས་ཨེ་ནི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་བྱས་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་འགྲོ་ཡ། ད་འདིའི་ཐོག་ལ་ང་ཚོ་དངོས་གནས་གསར་བརྗེ་བྱས་ནས། སྔར་ལམ་མ་བསྡད་པ་བྱས་ནས་ད་འདུག་སེ་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་ཚོ་ཆ་བཞག་ནས་དཔེ་ནང་ཆོས་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ད་རེས་དེ་ཁྱེད་རང་ཚོ་དངོས་སུ་འདུས་བསྡད་མཁན་གྱི་ཁྱེད་རང་ཚོ་བོད་མི་གོ་རོ་ཅིག་ཡོད་རེད་ལ། ད་ཨ་ནི་ཅིག་རླུང་འཕྲིན་དེ་འདྲ་གི་ཐོག་ནས་ཕལ་ཆེར་བོད་ནང་ལ་གོ་གི་རེད། ཆོས་དད་མེད་མཁན་ཅིག་ཡིན་པ་ཡིན་ན་ཡང་ཅིག་སངས་རྒྱས་པའི་ལྟ་གྲུབ་བསླབ་ཀྱི་ཡིན་ན། ད་ག་ནང་བཞིན་སངས་རྒྱས་པའི་ཚད་མ་རིག་པའི་སྐོར་བསླབ་ཀྱི་ཡིན་ན་བསམ་བློ་གྲུང་རུ་འགྲོ་གི་རེད། རེད་ད། བསམ་བློ་གྲུང་རུ་ཕྱིན་པའི་ཚོད་ཀྱིས་དངོས་ཡོད་གནས་ཚུལ་ཤེས་ཡག་ལ་ཕན་ཐོགས་ཆགས་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་མིའི་ཀླད་པ་སྤུས་དག་པོ་དེ་འདྲ་ཅིག་ཡོད་རེད། འདི་ད་དུང་ནུས་པ་གོང་ནས་གོང་དུ་སྤེལ་ཡག་གི་ཐབས་ལམ་ཡག་ཤོས་གཅིག་དེ་རིགས་ལམ་རེད། རིགས་ལམ་བསླབ་བྱས་ཕྱིན་པ་ཡིན་ན་ལྷན་སྐྱེས་ཀྱི་མིའི་ཀླད་པའི་ནུས་པ་ཡོད་བསྡད་པ་དེ་ཁོ་ཤུགས་ཆེ་རུ་ཕྱིན་ནས། ཨ་ནི་ཆོས་དང་ཆབ་སྲིད་དཔལ་འབྱོར་གང་གི་ཐོག་ལ་ཡིན་ནའི་ཇི་ཙམ་གྱི་རིག་པ་རྣོ་བ་ཡོད་པ་དང་ཅིག་ཕྱོགས་ཚང་མའི་གནས་ཚུལ་མཐོང་ཐུབ་པ་ཅིག་བྱུང་ན་དེའི་ཚོད་ཀྱིས་སོ་སོའི་འདོད་དོན་འགྲུབ་ཡག་ལ་ཨ་ནི་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཐབས་ལམ་བྱེད་ཐུབ་ཀྱི་རེད། དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཐབས་ལམ་སྤྲད་ཐུབ་ན་འདོད་དོན་འགྲུབ་ཀྱི་རེད། དངོས་ཡོད་གནས་ཚུལ་ལ་རན་པ་ཞིག་མ་བྱུང་ན་སོ་སོ་འདོད་དབང་གིས་ང་དེ་འདྲ་ཞིག་དགོས་ཡོད་ཟེར་ནས་ག་ཚོད་ལབ་པ་ཡིན་ནའི་དེ་འགྲུབ་ཀྱི་མ་རེད། རེད་བ། འབྲས་བུ་བཟང་པོ་འགྲུབ་དང་མ་འགྲུབ་དེ་རྒྱུ་རྐྱེན་ལ་རག་ལས་པ་རེད། རྒྱུ་རྐྱེན་དངོས་ཡོད་གནས་ཚུལ་མཐུན་པ་ཞིག་བྱུང་ན་རྒྱུ་རྐྱེན་མཚན་ཉིད་པ་ཆགས་པ་རེད། དངོས་ཡོད་གནས་ཚུལ་ལ་མ་རན་པ་ཅིག་གིས་ཐབས་ཤེས་བྱས་པ་ན་དེ་རྒྱུ་རྐྱེན་ཡང་དག་པ་ཆགས་ཀྱི་མ་རེད། དེ་གི་དེ་གཙོ་བོ་བློའི་རྣམ་དཔྱོད་ཀྱི་ཐོག་ནས་ཞིབ་འཇུག་བྱས་ནས་འགྲོ་དགོས་འདུག་ག་ཚན་རིག་པ་ཡིས་ད་ག་རེད་བ། དངོས་ཡོད་གནས་ཚུལ་དུ་ཞིབ་འཇུག་བྱས་འགྲོ་གི་ཡོད་རེད་མ་གཏོགས་དད་པའི་ཐོག་ནས་འགྲོ་གི་མེད་པ། གཅིག་གཅིག་གིས་ཟེར་གི་གཅིག་གཅིག་གིས་ཟེར་གི་ཟེར་འགྲོ་གི་མེད་པ། ཞིབ་འཇུག་བྱས་འགྲོ་བསྡད་ཀྱི་འདུག་ག་འོ་ད་འདི་ང་བཤད་སྙིང་འདོད་སོང་། སོང་བ་དེ་འདྲ་ཞིག་རེད། ད་ག་ད་ཨེ་ནི་བོད་ཀྱི་བུད་མེད་ཀྱི་ཉིན་མོ་དེར་དེ་ཨེ་ནི་སྲུང་བརྩི་ཞུ་ཡ་ད། དེའི་ཨེ་ནི་སྲུང་བརྩིའི་ཐོག་ནས་ཁྱེད་རང་ཚོ་ཅེས་ང་རང་ཚོ་ད་སྐྱ་སེར་ཕོ་མོ་དབྱེ་བ་མེད་པ་སྤྱི་དང་ལྷག་པར་ཨེ་ནི་བུད་མེད་ཚོའི་སྙིང་སྟོབས་སྐྱེད་བྱས་ཤེས་སོང་ཨ། ད་རང་བཞིན་གྱི་ ལུས་པོའི་གྲུབ་ཆའི་སྟེང་ནས་བྱམས་བརྩེའི་ནུས་པ་ཡོད་བསྡད་པ་འདི་ད་སྤྱི་ཚོགས་ནང་ལོགས་ལ་སྤེལ་ཐུབ་པ་ཅིག་དང་། དེ་འདྲ་ཅིག་བྱེད་བསམ་པ་ཅིག་གིས་ཁྱེད་རང་ཚོ་སྙིང་སྟོབས་སྐྱེ་དགོས་པ་རེད། དེ་ལ་ང་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་ཅིག་བྱམས་བརྩེའི་བསམ་བློར་ཏོག་ཙམ་ཡོད་རེད། ཡོད་པ་འདི་བྱམས་བརྩེ་སྟོན་མཁན་གྱི་སློབ་དཔོན་དང་པོ་དེ་ངའི་ཨ་མ་ཡིན། ཨ་མ་ལགས་ཞེ་པོ་ཅིག་གི་སེམས་བཟང་པོ་ཐུགས་སེམས་བཟང་པོ་ཞེ་པོ་ཅིག་རེད། ས་འདི་འདྲ་ཡིན་དུས་ཙང་ནས་ཨ་མ་སེམས་བཟང་པོ་ཞེ་པོ་ཅིག་གི་འཁྲིས་ལ་ཡ་ད་བསྡད་བྱས་འདུག་བྱས་ནས་ཨ་མའི་འོ་མ་བཏུང་ནས་འཚར་ལོངས་བྱས་པ་ཡིན་དུས་ཙང་ནས་ང་གི་འདི་བྱམས་ཅིག་ག་སོགས་རེད་བོད་ཀྱི་བྱམས་བརྩེའི་བློའི་ས་བོན་རོ་དང་པོ་བཏབ་མཁན་དེ་ཕལ་ཆེར་ངའི་ཨ་མ་ལགས་ཆགས་ཡོད་རེད། པཱ་ལགས་ཆགས་ཡོད་མ་རེད། པཱ་ལགས་རླུང་ལངས་པོ་རེད། བྱས་ཙང་ང་ཆུང་ཆུང་སྒང་ལ་ཡ། པཱ་ལགས་སྣང་བ་མ་ཕྱིན་ན་དེ་བ་བཞུགས་ཀྱི་ཡོད། བྱས་ཙང་ང་པཱ་ལགས་དགའ་པོ་གང་ཡང་མེད། ཙང་ཨ་མ་ལགས་ལ་དགའ་པོ་ཞེ་དྲག་ཡོད། ཙང་དེ་འདྲ་ཡིན་དུས་ཁོའི་ཆོས་སྐད་ཆ་མ་རེད་ད། ཁོ་རང་བཞིན་གྱི་མིའི་གཤིས་ཀ་དེ་ཨ་མ་དེ་ཞེ་པོ་ཅིག་གི་བཟང་པོ་དུད་འགྲོ་ཚོ་ལ་བལྟས་པ་ཡིན་ནའི་ཤེས་ཀྱི་འདུག་བ། ཁྱི་དང་། བྱ་བྱིའུ་དེ་ཚོའི་གྲས་ལྟོས་དང་། ཨ་མ་དེ་ཞེ་པོ་ཅིག་གི་སོ་སོའི་སྤུ་གུ་དེ་རང་མགོ་ཐོན་པ་ཞིག་མ་བྱུང་བར་དུ་ཞེ་པོ་ཅིག་ལྟ་གི་འདུག་བ། དེ་ཆོས་སྐད་ཆ་མ་རེད་བ། དེ་ཕུང་པོའི་གྲུབ་ཆ་དེ་ནས་ཡོང་གི་འདུག་བ། ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་བུད་མེད་ཀྱི་ཅིག་བྱམས་བརྩེའི་ཤུགས་རུ་ཁོ་གཞན་ལས་ཕར་དུ་སྤེལ་ཐུབ་པ་ཅིག་དང་། དེ་འདྲ་ཡི་ད་ག་ཚོད་ཐུབ་ཐུབ་ཤུགས་རྒྱབ་ཐུབ་ན་ཡག་པོ་ཆགས་ཡོང་ཨ། ད་ག་ཡིན།